ཅེག་ཨིན་འགྲོ་དེ་ཡོད་ཟེར་ཏེ་ཞོགས་ཀས་སྔ་པོ་ནས། ཨབ་ན་ཨབ་ན་རེད་ཤག་པས། ངས་ག་ཅིག་བྱོས་རོགས་བྱེད་མི་འདུག་ད་ཁོ་རང་ག་ཅིག་ཁྱེར་འགྲོ་ཟེར། ཨ་ཡོ་ད་དེ་འདྲ་ཡིན་ས་རེད། फटाफट རེད་ཤག་པས་སི་སེར་ཨ། འདི། ཨོ། ཆུ་ཚོད་ག་ཚོད་རེད་ལ་ད། ད་དེ་ཀོ་ཧྥི་ཅིག་ཉོས་ར་ཀྲོ་སང་ཅིག་ཉོས་ཨ་ནི་འགྲོ་གོ། ཨ་ནི་ཕ་གི་སྒུག་བསྡད་ཤག་སྙིང་རྗེ། དེ་སུད་སི་གི་འདིར་ཞེ་ཞོགས་ཇ་ལ་སྒོར་མོ་990། ད་ལྟ་དེ་ལ་ཉོས་ན་གོང་ནོར་མལ་འདྲ་པོ་རེད་ཤག་ར་ཆུ་ད། ནང་ལོགས་གོང་ཆེ་ཡོད་ད། ད་འགྲོ་སོང་དེ་འགྲོ། དྲི་མ་དེ་ཞིམ་པོ་རུ་ཞིག་འདུག་ད། ག་རེ་ལ་འདུག་ག་ཅེར་ག་ཅེར་རྙོག་དྲ་ལ། སེན་ཌི་ཝིཆ་ཅིག་ཉོས་ཡིན་པ་དེ་ནས་འོ་འདི་ལ། སྒོར་མོ་10་ད་པེ་ཤ་ག་རེ་བྱེད་རེད་ཤག་ཞིམ་མདོག་ཁ་པོ་འདུག་ད་ར། ད་ང་གཉིས་དེ་ལ་ཏོག་ཙམ་སྒུག་དགོས་འདུག་སྔ་དྲགས་ཤག་ཅེ། བཱས་སྐོར་རྒྱན་ཞུ་ཞིག་ཁྲིད་སོང་། ལི་ས་བོན་གནམ་ཐང་ནས། དེ་ལྟ་བུ་ར། ཨབ་གྷི་རེཌ་བྱེད་རྒྱུ་དེ་སི་ཊི་ཡག་ག་འདུག་ཨ་རེད། ཨེར་པོར་ཏུ་གལ་མཉམ་དུ་ཐེངས་མ་དང་པོ་འགྲོ་གི་ཡོད་རེད་ད་ར། ཨ་ནི་སི་ཊི། དེ་ཡག་ག་ཞིག་བདམས་པའི་སྐད་ཆ་རེད་ཤག་ཆེ་ད་ག་འདྲ་རེད་ཤག་འདུག་ཨོ་སི་རྒྱ་ཆེན་པོ་འདུག་ཨོ་སི་འདུག་ཨེར་པོར་ཏུ་གལ་ཁ་ལག་ར་ཡོད་རེད་འགྲོ་ཤག་ཁོང་ཚོ་ག་ཅི་དེར་ཅི་ཀེན། Show me your chicken. Oh, okay, das ist das ne. Sehr gut. ལགས་སོ་ཆེ་གནམ་ཐང་། ཊོ་རོན་ཊོ་གནམ་ཐང་ལས། ཅིག་སྐོར་རྒྱན་ཁྲིད་སོང་བཱས་མཉམ་དུ། དེ་ཨུ་བར་ཅིག་མངགས་བྱས་ཏེ་ཨུ་བར་ལ་སྒུག་བསྡད་ཡོད། ལགས་སོ་ཆེ་ཉི་མ་གསུམ་གྱི་བསྡད་ས་གསུམ་བཞི་རེད། Home sweet home. ཡ་ཤོག་ག་རེ་ག་རེ་ཤོག་རེད་ཞེས་བདེ་ལེགས་ད་དཀོན་མཆོག་གསུམ། རེད་པས། ད་མྱང་རེད། ཧོང་ཀོང་གང་ལ་ཤར་བར་སི། འོ་འདི་ཁང་པ། འོ་འདི་སླེབས་རྒྱུ་རེད་ཁང་པ། ཕུལ་སར་པ་རའི་སི་རེད་ད་ལོ། ཐེངས་མ་གཅིག་རང་། ཁང་པ་སྙིང་རྗེ་དྲགས། འདི་སྒང་ལ་སྦྱིན་བདག་བསྡད་ཀྱི་འདུག་པས། ཡང་ལས་དྲི་མ་ཞིམ་པོ་རེ་ཞིག་འདུག་གྲང་ཐིང་རེ་ཞིག་འདི་ལ་ཝེལ་ཀམ་གྱི་སི་ནེག་སི་འདྲ་བོ་བཞག་ཤག་ཨོ་བཀྲ་ཤིས་བདེ་ལེགས་ཟེར། དེ་འདྲའི་མང་པོ་བཞག་ཤག་དཀོན་མཆོག་གསུམ་ག་འདྲ་ཡིན་ད་འདི་ཚོ་རྩིས་རྒྱག་ཚར་རེད། དང་པོ་ཁོ་རང་རྩིས་རྒྱག་ཚར་རེད་ལ་སྐད་ཆ་དྲིས་ཆོག་ཨ་ལས། གནང་ཡོད་འགྲོ་སྟེ། ཨོ། གང་ནོར་འགྲོ་སི་ལོ་གོ་ཀོ་ཧྥི། My God. ཐེངས་མ་དང་པོ་འཐུང་གོ་ར་ལྟ་གོ་ར་ད་ལོ། My God. ངས་ཁྱེད་ཚོ་ལ་ཅིག་འཆམ་འཆམ་ཁྲིད་དགོས། དེ་ང་ཚོའི་ཉལ་ཁང་རེད་ཤག་སྙིང་རྗེ་ལོས། ད་དགོང་དག་གྲང་སར་འདུག་པས་གྲང་ཤུར་ཤུར་དུ་འདུག་པ་ལ། ཁང་པ་འོག་ལ་རེད་དོ། སྒང་ལ་སྦྱིན་བདག་དེ་ཤི་ཐོག་ག་སྒོ་འདི་སུ་རྒྱག་ཤག Oh my goodness, beautiful. འདི་ག་ཡིན་ན། ཨ་མ་ཤོར་ན། ཨ་ལ་དེ་ང་རང་ཚོའི་ཉལ་ཁང་གི་དེ་རེད་ཤག་ག་ཡིན་ན་བསམ་ཤག་ཨ་ལ་དེ་དེ་རེད་ཤག་དུག་ལོག་བླུག་ས། ཆུ་གྲང་མོ་འདུག་གསང་སྤྱོད་ཁྲུས་ཁང་། གསང་སྤྱོད་ཁྲུས་ཁང་དེ་འདུག་ར་དུ་ཞིག་དེ་འདུག་ཨར་ཅུག་ག་ཚོད་གོ་གོ་འདུག་ཆེ་ཉི་མ་ཁ་ཤས་ཤིག་རིང་ག་ར། དུག་ལོག་བཀྲུ་ས་ཡོད་རེད། དེ་འདྲ་ཞིག་འདུག་ཡ་ནི་ཨོ་སའུ་ན་ཡོད་རེད་ཕ་ར་ད་དཀོན་མཆོག་ཨོ་སའུ་ན་ཡོད་རེད། Oh my God སའུ་ན་དུ་སྨྱོ་སོང་བེད་སྤྱོད་བྱས་བཏང་མ་མྱོང་སའུ་ན་ད། ཨོ་ཡོད་དུས་ད་ག་རེ་རྒྱག་ཁང་པ་ཡིན་འདྲ་ག་ཅིན་སླེབས་པའི་ལ་ད། ཁང་པ་ཡིན་འདྲ་དེ་ལས་ཀ་མི་འདུག་ཡ་ང་ཚོ་ལ་ང་ཚོ་འགྲོ་བསྡད་ཀྱི་ར་ཉི་མ་ཉིན་གང་། ཨ་ཆུ་གྲང་དྲགས་འདུག་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཕྱག་དཔེ་གནང་ཤོག་ང་ཚོ་གི་གུང་སེང་ཁང་པ་ཨའོ། ཊི་ཝི་ཆེ་ཞིག་འདུག་ནི་ཨ་ན་དེ་རུ་18་རེད། ཊེམ་པ་རེ་ཅར་འདི་ཡར་མཐོ་རུ་བཏང་འོས་ཀྱི་ར། ཁ་སང་ནི་སུད་སི་དང་ཚུར་ཡོང་དུས་ནི་ཞེ་པོ་ཅིག་ཚ་བ་ཚིག་བསྡད་ཡོད་པ། ཨ་ནི་མི་དེ་སྐྱིད་མདོག་ཁ་བྲལ་དུ་གྱོན་དེ་ཤི། སུད་སི་ནས་སུད་སི་གི་ཆུ་ཚོད་ཞོགས་ཀས་3པ་ལ་ཡར་ལངས། 4པ་ལ་མོ་ཊ་སླེབས། ག་ཤེད་ཤི་བུ་ལ་གཅིག་འདུག་དེ་ནས་འགྲོ་དེ། ཝེ་རྐུ་མ་དེ་འགྲོ་ད་དེ་བྱོས། ཨ་མ་སྙིང་རྗེ་ལ་བབ་རེད། བི་ཏེག་སི། ཚང་མ་དེར་ཤིང་། གང་དུ་ལོག་བག་བྱས་ན་བག་ཅ་ལག་འདུག་འོ་ད་དེ་འདུག་དེ་འདྲའི་སྒྲིག་འཛུགས་ཡག་པོ། Oh my god། དེ་ང་ཚོའི་ནང་ལ་འདྲ་དགོས་འདུག་འདུག་ཁ་ཤི་དེ་འདྲ་དགོས་འདུག་དཀར་པོ། མེག་རོ་ཝེབ་འདུག་ང་ནི་སུ་པར་མར་ཀེཊ་ཅིག་འགྲོ་དགོས་འདུག་འདུག་Wir müssen འདི་གྲང་གློག་གྲང་གློག་ནང་ལ་ཝེལ་ཀམ་ཌི་རིང་ཀི་གནང་ཡོད་འགྲོ། ག་རེ་ད་གི་རོ་སེ་འགྲོ་ཤག་ཤག་བཏུང་ཡ་འདི་ཤག་ཨ་ཆུ། གྲང་མོ་གྲང་རྒྱར་ཤག་ད་དེ་འདྲ་བཏུང་ཐུབ་ས་མ་རེད་ད་བྱ། ད་པ་ཏ་ནེ་རེད་ཤག་བུ་མོ་ལ་ཡ་དེ་འདྲ་མཐོང་ཡ་མི་འདུག་ཆུ་ཁའི་མི་སྐྱོ་དེ་སྙིང་རྗེ་ཞིག་འདུག་པས། ཚང་མ་སྙིང་རྗེ་སྙིང་རྗེ་ལ་ནི་དཔེ་རྒྱན་ཁྱི་རེད་ཅི་མེད། འོན་ཏེ་ཆུ་སྐྱོ་སྐྱོ་དང་པོ་དེ་མ་ཤོད་ཡིན། ས་ད་ཁོ་རང་ཁོ་རང་ཅིག་འགྲིག་དེ་ཤག་ཆུ་སྐྱོ་སྐྱོ་དང་པོ་ཞིག་ད་མ་ཤོད་གི་ཡོད་ལེ་ལེར་ཁོ་ཁ་དྲོ། གཉིས་པ་དེ་ཏག་ཏག་ཡོད་ད། Zwei Touristen། ཧ་གོ་བ་མ་རེད་ད། ད་ག་སེ་ནི་མོ་འོབ་ཚོད་ཅན། འོབ་ཚོད་ཅན་འགྲོ་སྐོར་ད་སུ་པར་མར་ཀེཊ་ག་བ་དོ། ཁང་པ་དེ་ཚོ་སྙིང་རྗེ་པོ་རེ་ཞིག་འདུག་དོ། ཆུང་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 ། མདུན་དེར་པརྐ་ཆེན་པོ་ཞིག་འདུག་ར། ཕར་འགྲོ་ན་ཆུ་རེ་ཞིག་འདི་ཞིག་ཏུ་དེ་ཉོ་ཆ་རྒྱག་ས་དེ་སླེབས་སོང་ར་ཡ། དེ་བར་ཅ་ལག་ང་ཚོ་དགོས་ཡ་ཚང་མ་ད་མི་འདུག་དེ་ཞིག་དེ་ཉོས། ཨིན་ཇི་སྐད་ཤེས་ཀྱི་འདུག་ངས་ནི་ཨིན་ཇི་སྐད་རྒྱག་གི་ཤེས། ག་ས་ཚོང་ཁང་མིང་ནོར་ཡོད་འགྲོ། ཚང་མ་འདིར་ཞེས་བིའོ་འགྲོ་བ་འདུག We are all natural ས། ང་གཉིས་ཏེས་ཅིག་དེ་ནས་ཉོས་ཡོད། ཏེས་ཅིག་སུ་པར་མར་ཀེཊ་བ་དེ་ཡོད་ས། སྐར་མ་10་གོམ་པ་རྒྱག་བར་ས། གོམ་པ་རྒྱག་ད་ཉག་སི་མེད་ལ་ཡི་ད་ཁོ་ལ། དེ་ནས་ང་ཚོ་ཨ་ད་དེ་བ་ལ་འོ་མ་དེ་ཚ་པོ་ཆགས་ན་ཡག་པོ་མ་རེད། ཨ་འདྲ་ཞིག་ཏུ་བྱས་ད་ཊོ་རོན་ཊོ། ཊོ་རོན་ཊོ། ད་ང་གཉིས་ཁྱེད་རང་ཁང་པ་བསྡད་ས་དེ་ཏེས་དེར་ཤག་ཁུ་སིམ་པོ་བསྡད་ས་རེད། ཁུ་སིམ་པོ་བསྡད་ས་རེད། ནི་ཕ་ལྟར་ཡང་མའི་སུར་ཏེས་དྲན་སོང་ད། མའི་སུར། ནི་ཕ་ལང་ཀ་དེ་ལབ་ཡོད། གང་ཡག་པོ་འདུག་ལབ་ན་གནམ་གཤིས་དཔེ་བསིལ་པོ་འདུག་ད་ལྟ། ཨ་ནི་ད་རིང་ཏེས་ཡག་ག་འགྲོ་ས་ཆེན། ཁ་སང་ཉི་མ་གཉིས་གསུམ་སྔོན་ལ་ཏེས་ནག་ཁུང་འདུག་ལབ་སོང་། དེ་ཕ་གི་ཤིང་ནགས་མེ་འབར་ནི་རོ། དེ་འདྲ་ལབ་འདུག་ཏེས་དེ་ཤ་ཡིན་ན་ཡག་ག་ད་འགྲོ་ས། ཁོ་རང་ཚོའི་གི་ཊྲམ་ཨེ་འདྲ་འདུག་ཊོ་རོན་ཊོ་གི་ཊྲམ་ཨེ་འདྲ་ཞིག་འདུག་ལ་ཡིན། ང་ཚོ་ལམ་སང་ལུང་པ་འདི་གི་ཆུ་ཚོད་ཟིན་འགྲོ་ཡར་ལྟར་བ། འདི་སུད་སི་གི་ད་ཤིན་མཚན་མོ་ཆགས་ཚར་འདུག་མཚན་མོ། སུད་སི་གི་མཚན་ཆགས་ཚར་འདུག་ནོ་ཡོད་འགྲོ་དེ། ད་སོ་སོ་ག་རེ་ལ་དགའ་པོ་ཡོད་ར་འོན་ཏེ་མིར་ཚོང་པར་ད་དེ། ཤིང་འབྲས་ག་འདྲ་ཉན་པ་བཏབ་འདུག་ག་འདི་ར་འགྲོ་འདུག་མེ་ཏོག་སྙིང་རྗེ་ཅིག་གི་ཤི། Oh my god། ད་ཤུགས་ཞེ་དྲག་མི་འདུག་གོམ་པ་རྒྱག་ལ། ད་རང་སུད་སི་གི་ཆུ་ཚོད་3པ་ལ་ཡར་ལངས་རང་ཚོ་ཐོ་རངས་4པ་ལ་ཨུ་བར་སླེབས་ར། དེ་ནས་གནམ་ཐང་ལ་གོ་རེ་གོ་ཚད་འདུག་ར། ད་སྡོམ་ནི་ཆུ་ཚོད་24་འགྲོ་འགྲོ་འདུག་གནམ་གྲུ་ནང་ལ་ཉལ་ད་ཞེ་པོ་ཉལ་ཡིན། ང་ཚོ་ཨེ་འདྲ་ཞིག་རྙེད་སོང་བ་མར་ཀེཊ། དེ་ནས་ཏེས་ཅིག་ཉོས་ནས་ཁྱེར་འགྲོ་བསྡད་ཡོད་ད། ད་ཤུགས་མི་འདུག་ད་ཐོ་རངས་རེད་ཤག་སུད་སི་གི་ཆུ་ཚོད་ཐོ་རངས་ཨ་མདའ་ར་ཟེར་གྱི་འགྲོ་བའི་ཤག་ནང་འགྲོ་ད་འདི་ཁ་ལག་ཟ་གི་ས། ད་འདི་དངོས་གནས་བྱས་ན་ཆུ་ཚོད་འགྲོ་ཡ་རེད། ད་འགྲོ་ཐུབ་ས་མ་རེད། ཡ་ཕ་གི་ཁ་ར་ལུས་རྩལ་རྩེ་ས་རེད། ཕི་ཆུ་ཚོད་འགྲོ་གས་ཡིན་ད། ཁྱེད་རང་ནང་ལེན་ཁ་ལག་ཟོས་ནས་འགྲོ་ཨ། ཨ་ནི་ཆར་པ་རྒྱག་འགྲོ་འདུག་ཆར་པ། Looks like raining soon, yeah. ད་དེ་བ་ལས་རེ་ཨིན་ཇི་སྐད་དེ་སྐད་ན་མ་གཏོགས་དེ་ཚོའི་སྐད་ཆ་རྗེས་ཟིན་མི་འདུག་ཤེས། ཁེ་ན་ཌ་སླེབས་ནས་ཚོང་ཁང་བཙལ་ནས་བསྡད་ཡོད། 4th Avenue, man. ཧ་ཡང་ཁོ་ར་མཐོང་མ་ཤི་ད་གས་ཐབས་ཡོད་ས་མ་རེད། སྣོད་ཆས་འདི་འདུག་ས་ལ་འགྲོ་བ་ནི་གྲང་མོ་ཧུ་ཡ། ཐོག་པ་གོར་ཆ། དུག་ལོག་ཐ་ལི་འགྲོ་ཟེར་ཁ་ཆུང་བ་ཅིག་ཐབས་མི་འདུག་བས། ཨེར་བི་ཨེན་བི་དེ་འདྲས་ག་འདྲས་རེད་ད། ཚང་མ་དེ་གི་ཚང་མ་འདུག་སི་ཊོབ་ཡོད་མ་རེད་པས་ལ་སི་ཊོབ། ད་གིན་ངས་བསམས་ཐབས་ཆད་མཐོང་མ་བྱུང་། དེ་གི་འདུག་ཚང་མ། ཡ། བདེ་མོ་ཡོད་ལང་གི་ང་ཚོ་ཏིས་ཅིག་རྒྱར་འགྲོ་ཡང་ཐབས་ཚད་ཡིན་པ་ཐབས་མི་འདུག་དེ་ནམ་རྒྱུན་ཨེར་བི་ཨེན་བི་ལ་ཡང་ཐབས་ཡོད་རེད། ང་ཚོ་འགྲོ་ས། འདི་ནི་ད་རིང་དེབ་ཚང་མ་མ་ཉོས། ང་ཚོ་སང་ཉིན་དེ་བ་ཉི་མ་ཉིན་གང་འགྲོ་བསྡད་ཀྱི་རེད། ཡང་ཞེ་དྲག་མ་ཉོས་ལ་བཞག་རེད། མ་འགྲོ་ད་ནང་ཀོ་ལ་ཉོས་ཟེར་བ། ཁོ་རང་ཀོ་ལ་ཛི་རོ། ང་ཚོ་སི་ཊོར་གཉིས་ལ་འགྲོ། གཅིག་གི་གོང་ཆེན་པོ་རེད། དེ་གོང་ཆེན་པོ་ཚང་མ་བིའོ་འགྲོ་རེད། གཞན་པ་ད་གང་མི་འདུག་ང་ཚོ་ཡང་ཚང་མ་འདི་བེད་སྤྱོད་བཏང་ཐུབ་མ་རེད། ནེས་ཀ་ཧྥེ་གི་ཁབ་སུལ་རྙེད་མ་སོང་། འདི་འདྲས་ཉོས་ཡིན། པེ་སི་ཊོ་ཐུག་པ་ཉོས་རེད་ར། པེ་སི་ཊོ་བཟོས་ཡིན་ལ། སྒོ་ང་ད། སྒོ་ང་སྐྲག་གོ་ལ་སྒོ་ང་། འོ་མ་ཡག་པོ་བྱེད་རག་སོ། ད་འདི་མཉམ་དུ་ཆ། ཁོ་རང་འདི་མེས་ལི་མེས་ལ། ད་རེས་དགོང་དག་པེ་སི་ཊོ་ཟ་དགོས་ཟེར་ལས་ང་རང་ཕྱིན་འོང་ལ་ཕྱིན་མི་འདུག་ཐབས་ཁོ་རང་མི་འདུག་ད་ལེ་ད་ད་ལེ་དེ་ཐབས་ཆག་ཞིག་རག་ད་ལེ་ཡ་ཡུལ་ལོ་ཁག་པོ་ཡོང་ང་། འདི་ཞི་མི་ཤ་དེ་ག་རེ། མ་ཡག་པོ་བྱེད་རག་སོ། འདི་མཉམ་དུ་ངས་ཇ་ཕལ་ཆེར་རྫུན་མ་ཞིག་བཟོ། ཆིས། མ་རེད་དགོངས་དག་ཡོ་གོར་ཊི། ཤིང་ཏོག་རྐང་གཉིས་ཉི་ཤུ་རྩ་དགུ་ཡིན། ཕི་རེཤ་ཕི་རེཤ་ཉོ་གི་ཉོ་ཆུག་ལས་ར། ཉི་མ་མང་པོ་ཡོད་མ་རང་ཡང་ཡང་འཕྲོ་བརླག་ར། ཁ་པོ་ནི་རྫིག་པོ་ཞེ་པོ་ཅིག་བཟོ། ཇ་ཕལ་ཆེར་ཡོད་རྫིག་པོ་ཞིག་བཟོས་ཀྱང་ཚ་དེ་འདུག་ཅི་ནི་ཡོད་མ་རེད། ལ་དེ་ལབ་ཀོརན་ཟེར་ད་འདི་ཁ་པོ་ནམ་ས། ཨ་ནི། ད་དེ་འདྲ་མངར་མོ་ཟ་འདུག་ཅོག་ལེ་ཊི་འདུག་ཧ་རི་བོ་འདུག་ཧ་རི་བོ་མ་རེད་ཡ། མ་ཧྥུ་རུ་སི་ནེག་སི། ཕེ་མ་སི། ད་དེ་ཚོ་པུ་ར་ཁེ་ན་ཌ་གི་རྔན་པ་ཡིན་ས་རེད། ཕེ་མ་སི། ཧ་མོ་ས་ད་འདུག་ཆིབ་སི་འདུག་སྟར་ཀ་འདུག་ཨོ་ཁེ། གསར་པ་དེ་འདྲ་ཧ་གོ་ད་ལྟ་ཡང་ཟེར། མིས་ཝི་ཀིས་གནང་བ་ཡོད་དོ། ཝི་ཀིས། ཞིམ་པོ་ཧ་གོ། ཆུ་ཆང་ལ་འདི་ག་རེ་འདུག་དམར་པོ་ཡིན་ཟེར། རེཌ་ཝའིན། ད་ཡང་ངས་འདི་ཨུ་ཚུགས་བརྒྱབ་ནས་ངས་བྲོས་དེ་བློ་ཡིན་པ་ཉིད། དེས་མ་ཡང་ངས་བཏོན་ནས་ཞབས་བྲོ་གཅིག་ཕྱིན། སྔོན་དུས་ཀྱི་སྒམ་བྲོས་དེ་བར་ངེད་ཀྱི་གོས་ཐུང་གཅིག་དང་། ཕྱུ་པ་གཅིག་ཡོད་རེད། ཁོ་རང་རྐང་རྗེས་མི་འདུག་ཁོ་རང་ཕིང་གེ་བཏབ་ཡང་ཕ་གི་བོར་འདུག་ཕ་གི་འདུག་ཀ་ཡི་དེ་གའི་ཚང་མ་ཆུ་ཤ་ཞིག་བཏང་ཡིན་ང་རང་ཚོ་གོས། ང་གཉིས་ཀ་ཡི་དེ་ཚོ་རང་ཅག་རང་ཅག་དེ་ལེན་འོ་ལོ། གསར་པ་དེ་འདྲ་བེད་སྤྱོད་མ་བཏང་། ད་དུང་བ་ལི་གཉིས་ཁྱེར་ཡོང་ག་མ་ཆུན་ཁྱེར་ཡོང་ག་བ་ལི་གོས། མི་ཆུ་ར། ཡ། ཁོ་རང་ནམ་སང་ངའི་ལྟད་མོ་ལྟ་ག་བྱེད་འདུག་ལེ། Swiss made རེད་ཤག Made in Switzerland མ་རེད། ཌི་ཛའིན་འདི་ནས་བྱས། ཙམ་ཟེར་ནས་ལ་བག་ཙམ་ཆོག་ག་ཡ་ཡ་ད་འཇོག་འདུག་ཆང་ཆང་གཅིག་ཟ་དེ་སྔ་མོ་ཆང་གཅིག་ངས་མ་བྱུང་ཁ་དེ་འདྲ། ད་གོ་གམ། གོ་ཤ་གམ། ཉི་མ་ང་གཉིས་ཡང་རྒྱ་གར་རུ་ཐེངས་མ་གཅིག་འདྲ་ཆེར་ཅ་ལག་གཅིག་སྒམ་གཅིག་མ་སླེབས། ཡིན་པ། བདུན་ཕྲག་གཅིག་གཞུག་གུ་སྐྱེལ་ག་སླེབས། ད་རིང་ང་གཉིས་བདུན་ཕྲག་གཅིག་འགྲིག་གོ་མ་རེད། ད་གཉིས་ནས་སྐྱེལ་བར། སང་ཉིན། Oh my God སང་ཉིན་སླེབས་པ་ཤོག finger cross སྨོན་ལམ་རྒྱག་རོགས། ད་མོ་རྒྱག་གི་འདུག་ཆ། བར་ཆད་ལམ་སེང་སྟོན་འོང་།